བོད་རྒྱལ་དགུ་པ་སྤུ་ལྡེ་གུང་རྒྱལ་སྐབས་མཛངས་མི་དང་པོ་རུ་ལས་སྐྱིད་ཀྱིས་ནི་ཕུ་ཆུ་ཡུར་ཕུག་དྲངས་ནས་རྫིང་དུ་བསྐྱིལ། མཛོ་གླང་དོར་འདེབས་རི་ཐང་ས་ཞིང་རྨོས། ས་སྐྱིད་པོ་གངས་ཅན་བོད་ཡུལ་འདིར། བོད་ཞིང་པའི་ཕོ་མོ་མཉམ་འཛོམས་ཐོག་འབྲུ་སྣ་ལྔའི་ལོ་ལེགས་ཡོང་བའི་ཆེད། བཀྲ་ཤིས་པའི་སོ་ནམ་རྟེན་འབྲེལ་བྱེད། གནམ་གཟའ་སྐར་ཚེས་བཟང་དེ་རིང་ཡག་ས་འབྱུང་འཕྲོད་ས་ཆུ་དེ་རིང་འཕྲོད། ཞིང་ལོ་ལེགས་རྟེན་འབྲེལ་དེ་རིང་བྱེད། འདི་སྲོལ་རྒྱུན་གཉའ་སྒྲོའི་དུས་སྟོན་རེད། མདུན་སྨོན་མཚོ་ཉི་ཟླ་ཆ་འགྲིག་ཡོད། བར་མཐོང་མཁན་གེ་སར་རྒྱལ་པོ་ཡོད། མཇུག་སོལ་མ་སེང་ལྕམ་འབྲུག་མོ་ཡོད། དབུས་ཤེལ་འཁྱག་སྐར་མ་སྨིན་དྲུག་ཡོད། ཕྱི་ལུས་པོ་འདོམ་གང་གྲུ་བཞི་ལ། བབ་ཆགས་པའི་བོད་ཆས་གཙང་མས་བརྒྱན། ཟས་ཞིམ་པོ་སྦྲང་དཀར་རྩམ་པ་དང་། ཆང་ཞིམ་པོ་སྦྲང་རྩིའི་ཉིང་ཁུར་སྤྱོད། ནོར་རྩ་ཆེན་སྨོན་མཚོ་སྨོན་གཡག་ལ། དོར་འདེབས་ཀྱི་རྒྱན་ཆ་མ་ལུས་བཏགས། དུས་དེ་རིང་ས་བོན་ཐོག་མར་འདེབས། ཞིང་ལོ་ལེགས་ཡོང་བའི་རྟགས་མཚན་ཡོད། དུས་དེ་རིང་སོ་ནམ་རྟེན་འབྲེལ་ཞུས། ལོ་འདི་ལ་འབྲས་བཟང་སྨིན་པར་ཤོག་བོད་མདོ་དབུས་ཁམས་གསུམ་ས་ཆ་ལ། འབྲུ་སྣ་ལྔའི་ལོ་ཏོག་ལེགས་པར་ཤོག།